ཚང་མ་ལ་ཡང་འཚམས་འདྲི་ཞུ་གི་ཡོད། ད་རིང་ངའི་ལས་རིམ་འདི་འགོ་འཛུགས་མ་ཞུས་གོང་ལ་ཡང་གསལ་བཤད་ཐུང་ཐུང་ཅིག་ཞུས་པ་ཡིན་ན། ད་གསན་མཁན་དང་གཟིགས་མཁན་མང་པོ་ཅིག་གིས་དགོངས་འཆར་དང་ཨ་ནི་བསམ་ཡོད་ཁ་ཤས་ཅིག་གིས་རེ་འདུན་གནང་པའི་རྒྱུ་མཚན་ལ་བརྟེན་ནས་ད་རིང་ནས་བྱས་བྱས་ངས་འདི་ནང་ལ་ཡང་ལས་རིམ་གསར་པ་ཅིག་འགོ་འཛུགས་ཞུ་གི་ཡོད། འདི་དཔྱད་གཏམ་མིན་པ་བྱས། དཔྱད་གཏམ་འདི་ཡོད་ཡོད་པ་བྱས། ད་སྐབས་དེ་དུས་ལ་ཡང་ནམ་རྒྱུན་ནང་ལྟར་བྱས་དཔྱད་གཏམ་འདི་ཡོད་ཡོད་པ་བྱས། ད་རྒྱུན་ཤེས་ཟེར་ཡག་ལས་རིམ་ཅིག་འགོ་བཙུགས་ཡོད། ད་ད་རེས་དང་པོ་དེའི་ནང་ལོགས་ལ་ཡང་ངོ་སྤྲོད་ཞུ་ཡ་འདི་ཨ་ནི་རྒྱ་ནག་གཞུང་གིས་བོད་འདི་དུམ་བུར་བགོ་སྟངས་ཟེར་ཞིག་དེ་ཡིན། དེ་ངོ་སྤྲོད་ཞུ་དགོས་རྒྱུ་མཚན་ག་རེ་ཟེར་ན། ད་ང་རང་ཚོ་བོད་པ་ཅིག་ཡིན་ཕྱིན་ཆད་ཨ་ནི་དེའི་ནང་ནས་བོད་དོན་ཐོག་ལ་ཕྱག་ལས་གནང་མཁན་ལས་འགུལ་སྤེལ་མཁན་དེ་གའི་ཚང་མས་རྒྱུན་དུ་ཤེས་དགོས་ཡག་གི་གནས་ཚུལ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་འདི་ཡིན་དུས་ཨ་ནི་འདིའི་བརྗོད་གཞི་བཞག་དགོས་ཡག་གནད་འགག་རབ་དེ་འོ་དེ་ཡིན། ང་ཚོའི་མི་ལ་ཡ་ག་རེ་ཟེར། བོད་དེ་རྒྱ་མིས་གླས་ནས་ཨ་ནི་བོད་དུམ་བུར་བགོས་བྱས་དབང་སྒྱུར་བྱེད་ཀྱི་ཡོད་རེད། འཛིན་སྐྱོང་བྱེད་ཀྱི་ཡོད་རེད་ལབ་ཀྱི་ཡོད་རེད་པ། ད་འདི་ག་འདྲས་སེ་བགོས་ཡོད་རེད་ཟེར་ན་ང་ཚོས་འགྲེལ་བཤད་རྒྱབ་སྟངས་ཤིག་མཁྱེན་དགོས་ཀྱི་འདུག་ཨ། འོ་འདི་བྱས་ནས་ད་འགྲེལ་བཤད་རྒྱབ་པའི་སྐབས་ལ་ཡ་བོད་གངས་ཅན་གྱི་ལྗོངས་དེ་ལོ་རྒྱུས་ཐོག་ལ་ཡ་ཨ་ནི་བོད་ཆོལ་ཁ་གསུམ་ཟེར་རང་བཙན་གཙང་མའི་རྒྱལ་ཁབ་ཅིག་ལ་གནས་ཡོད་རེད། ཡིན་ན་ཡང་རྒྱ་ནག་གཞུང་གིས་1949ལོ་ལ་དབང་སྒྱུར་བྱས་པའི་རྗེས་ལ་ཨ་ནི་བོད་དེ་དུམ་བུ་ལྔ་ལ་ཡ་བགོ་བཤའ་རྒྱབ་བྱས་འཛིན་སྐྱོང་བྱེད་ཀྱི་ཡོད་རེད་ཅེས་ད་འདི་གསུང་དགོས་རེད། ད་དུམ་བུ་ལྔ་དེ་ག་རེ་ཟེར་ན། དང་པོ་དེ་ཨ་ནི་རྒྱ་ནག་གཞུང་གིས་བཤད་དེ་བོད་རང་སྐྱོང་ལྗོངས་ཟེར་དེ་གཅིག་བྱས། དེ་ནས་རྒྱ་ནག་གི་སི་ཁྲོན་གྱི་ཞིང་ཆེན་ནང་ལོགས་ལ་ཨ་ནི་བོད་ཀྱི་ས་ཁུལ་ཁག་ཅིག་ཟླ་སྒྲིལ་བཏང་བྱས་དེ་ལ་ཡང་བོད་རིགས་ས་ཁུལ་གྱི་མིང་བཏགས་བྱས་འཛིན་སྐྱོང་བྱས་གཅིག་ད་གསུམ་པ་དེ་མཚོ་སྔོན་ཞིང་ཆེན་ཞེས་བྱས་གཅིག་བཟོས། ཨ་ནི་དེའི་ནང་ལོགས་ལ་ཡང་ཨ་ནི་བོད་ཀྱི་ས་ཁུལ་ཁག་ཅིག་དེའི་ནང་ལ་བརྒྱབ་བྱས་བྱས་ཨ་ནི་དེ་ལ་ཡང་བོད་རིགས་ས་ཁུལ་གྱི་མིང་གཅིག་བཏགས། ད་བཞི་པ་དེ་རྒྱ་ནག་གི་ཀན་སུའུ་ཞིང་ཆེན་ནང་ལོགས་ལ་ཡང་བོད་ཀྱི་ས་ཁུལ་ཁག་ཅིག་ཟླ་སྒྲིལ་བཏང་བྱས་ཨ་ནི་འཛིན་སྐྱོང་གཅིག་བྱས། དེ་ནས་ཡུན་ནན་ཞིང་ཆེན་ནང་ལ་བོད་ཀྱི་ས་ཁུལ་ཁག་ཅིག་ཨ་ནི་ཟླ་སྒྲིལ་བཏང་བྱས་འཛིན་སྐྱོང་བྱེད་ཀྱི་ཡོད་རེད་ཟེར་དུས། ད་བོད་དེ་དུམ་བུ་ག་ཚད་ལ་ཡ་ཆེ་ས་ནས་བཤད་པ་ཡིན་ན་དུམ་བུ་ག་ཚད་ལ་བགོ་བཤའ་བརྒྱབ་འདུག་ཟེར་ན་དུམ་བུ་ལྔ་ལ་ཡ་བགོ་བཤའ་བརྒྱབ་འདུག་ཨ། འདི་གཅིག་མཁྱེན་དགོས་རེད། ད་དེ་ནས་ད་བོད་རང་སྐྱོང་ལྗོངས་ནང་ལ་ཡ་བོད་ཀྱི་ས་ཁུལ་ག་རེ་ག་རེ་ཡོད་རེད་ཅེས་ལབ་པ་ཡིན་ན། ད་འདིའི་ནང་ལོགས་ལ་ཡ་ད་ལྟའི་རྒྱ་ནག་གཞུང་གི་འཛིན་སྐྱོང་བྱེད་སྟངས་དེ་ལ་བལྟས་པ་ཡིན་ན། ཨ་ནི་བོད་རང་སྐྱོང་ལྗོངས་ད་གིན་ང་ཚོས་ཞུས་པའི་དུམ་བུ་དང་པོ་དེའི་ནང་ལོགས་ལ་ཡ་གྲོང་ཁྱེར་དྲུག་དང་ས་ཁུལ་གཅིག་ལྷ་ས་གྲོང་ཁྱེར། གཞིས་རྩེ་གྲོང་ཁྱེར། ཆབ་མདོ་གྲོང་ཁྱེར། ཉིང་ཁྲི་གྲོང་ཁྱེར། ལྷོ་ཁ་གྲོང་ཁྱེར། ནག་ཆུ་གྲོང་ཁྱེར། མངའ་རིས་ས་ཁུལ་ཞེས་བྱས་འདི་བྱས། ད་སྔོན་མ་ཡིན་ན་འདི་གས་འདི་ས་ཁུལ་རེད་དེ། ད་ཕྱིས་སུ་གྲོང་ཁྱེར་བཟོས་པ་རེད། ད་ཡིན་ན་ཡང་མངའ་རིས་འདི་ད་ལྟ་ཡིན་ན་ཡང་རྒྱ་ནག་གཞུང་གི་གཞུང་འབྲེལ་གྱི་མིང་བཏགས་སྟངས་འདི་ལ་མངའ་རིས་ས་ཁུལ་ཟེར་བ་རེད། དེ་འདྲ་སོང་ཙང་རང་སྐྱོང་ལྗོངས་ཟེར་ཡ་དེའི་ནང་ལོགས་ལ་ཡ་ཨ་ནི་གྲོང་ཁྱེར་དྲུག་དང་ས་ཁུལ་གཅིག་ཟེར་བྱས་འདུག་ཟེར་བྱས་དུམ་བུ་བགོ་བཤའ་བརྒྱབ་ཡོད་རེད་ཟེར་གཅིག་བྱས། རྒྱ་ནག་གི་སི་ཁྲོན་ཞིང་ཆེན་གྱི་ནང་ལོགས་ལ་ཡ་བོད་ཀྱི་ས་ཁུལ་བགོ་བཤའ་བརྒྱབ་ཡོད་རེད་ཟེར་ལབ་རེད་པ། ད་འདིའི་ནང་ལ་ཡ་ཁག་གསུམ་ཡོད་རེད། དང་པོ་དེ་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཟེར་བྱས་གཅིག་བྱས། བོད་རིགས་ས་ཁུལ། དེ་ནས་རྔ་པ་བོད་རིགས་ཆའང་རིགས་རང་སྐྱོང་ཁུལ་ཟེར་གཅིག་བྱས། ད་གསུམ་པ་དེའི་ནང་ལ་ག་རེ་ཟེར་ན། དེའི་ནང་ལོགས་ལ་ཡ་སི་ཁྲོན་ཞིང་ཆེན་ནང་ལ་ཡ་ལིའང་ཧྲན་དབྱི་ཙུའུ་ཟེར་བྱས། ད་ལིའང་ཧྲན་དབྱི་རིགས་རང་སྐྱོང་ཁུལ་ཟེར་རྒྱུ་དེའི་ནང་ལོགས་ལ་ཡ་སྨི་ལི་བོད་རིགས་རང་སྐྱོང་རྫོང་ཟེར་བྱས་འདུག་ཟེར་ད་འདི་བཏང་ཡོད་རེད། ད་འདི་ཟེར་དུས་སི་ཁྲོན་ཞིང་ཆེན་ནང་ལ་ཡ་རང་སྐྱོང་ཁུལ་གཉིས། ཨ་ནི་རང་སྐྱོང་རྫོང་གཅིག་ཟེར་བྱས་གསུམ། བོད་ཀྱི་ས་ཁུལ་གསུམ་དེ་ནང་ལོགས་བྱས་བགོ་བཤའ་བརྒྱབ་ཡོད་རེད། ད་གསུམ་པ་དེ་མཚོ་སྔོན་ཞིང་ཆེན་རེད། ད་མཚོ་སྔོན་ཞིང་ཆེན་དེ་ཁོ་ཚོས་དེའི་ནང་ལ་ཡ་ག་རེ་ལབ་ཡོད་རེད་ཟེར་ན། གྲོང་ཁྱེར་གཉིས་དང་རང་སྐྱོང་ཁུལ་དྲུག་ཟེར་བྱས་དེ་ཡོད་རེད། ད་དེ་ཡིན་དུས་མཚོ་སྔོན་ཞིང་ཆེན་ནང་ལ་ག་ཚད་ག་རེ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ངས་ད་ལྟ་ཞུས་ཞུས་ཟི་ལིང་གྲོང་ཁྱེར་གཅིག་མཚོ་ཤར་གྲོང་ཁྱེར་གྱི་གཉིས། ཨ་ནི་མཚོ་བྱང་བོད་རིགས་རང་སྐྱོང་ཁུལ། མཚོ་ལྷོ་བོད་རིགས་རང་སྐྱོང་ཁུལ། རྨ་ལྷོ་བོད་རིགས་རང་སྐྱོང་ཁུལ། མགོ་ལོག་བོད་རིགས་རང་སྐྱོང་ཁུལ། ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ། མཚོ་ནུབ་སོག་རིགས་བོད་རིགས་རང་སྐྱོང་ཁུལ་ཟེར་བྱས། འོ་དེ་གས་དེ་བགོ་བཤའ་བརྒྱབ་ཡོད་རེད། མཚོ་ཤར་དང་མཚོ་ལྷོ་དང་རྨ་ལྷོ་ཟེར་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། མཚོ་སྔོན་པོའི་ཤར་ཕྱོགས་ལ་ཡོད་པའི་ཆ་ནས་ཨ་ནི་མཚོ་ཤར་བོད་རིགས་རང་སྐྱོང་ཁུལ་དང་། མཚོ་སྔོན་པོའི་ལྷོ་ཕྱོགས་ལ་ཡོད་པའི་ཆ་ནས་ཨ་ནི་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ། ཨ་ནི་རྨ་ཆུའི་ལྷོ་ཕྱོགས་ལ་ཡོད་པའི་ཆ་ནས་རྨ་ལྷོ་བོད་རིགས་རང་སྐྱོང་ཁུལ་ཟེར་དེ་འདྲས་བྱས་བྱས་མིང་བཏགས་བྱས་བགོ་བཤའ་བརྒྱབ་པ་རེད། འདི་ནང་ལ་ཁྱོན་བསྡོམས་སྡེ་ཚན་རབ་བྱས་ནས་བརྒྱད་ཆགས་ཀྱི་ཡོད་རེད། ད་རྒྱ་ནག་གི་ཀན་སུའུ་ཞིང་ཆེན་ནང་ལ་ཡ་བོད་ཀྱི་ས་ཁུལ་གཉིས་འདི་ནང་ལ་ཟླ་སྒྲིལ་བཏང་བྱས་འཛིན་སྐྱོང་བྱེད་ཀྱི་ཡོད་རེད། འདི་ག་འདྲས་རེད་ཟེར་ན། ཀན་ལྷོ་བོད་རིགས་རང་སྐྱོང་ཁུལ། ཀན་སུའུ་ཞིང་ཆེན་གྱི་ལྷོ་ཕྱོགས་ལ་ཡོད་པའི་ཆ་ནས་ཀན་ལྷོ་བོད་རིགས་རང་སྐྱོང་ཁུལ། དེ་ནས་ཀན་སུའུ་ཞིང་ཆེན་ནང་ལ་ཡ་ཝུའུ་ཝེ་ཧྲི་ཟེར་ཞིག་དེའི་ནང་ལ་དཔའ་རིས་བོད་རིགས་རང་སྐྱོང་རྫོང་ཟེར་བྱས་འདིའི་ནང་ལ་ཡ་བླུགས་བྱས་བགོ་བཤའ་བརྒྱབ་ཡོད་རེད། ད་དེ་ནས་ཡུན་ནན་ཞིང་ཆེན་ནང་ལ་ཡ་བོད་ཀྱི་ས་ཁུལ་གཅིག་རེད། བདེ་ཆེན་བོད་རིགས་རང་སྐྱོང་ཁུལ། འོ་འདུག་སེ་བྱས་བགོ་བཤའ་བརྒྱབ་ཡོད་རེད་ཟེར་བྱས་འདི་གསུང་གི་རེད། ད་དེ་ནས་མར་ཕྱིན་པ་ཡིན་ན་ད་དུང་ཞིབ་ཕྲ་ཡོད་རེད་དེ། ངས་ད་ཞིབ་ཕྲ་གཅིག་གཅིག་གཉིས་གཉིས་ཞུ་མ་དགོས་བྱས། ད་དཔེར་ན་གྲོང་ཁྱེར་སོ་སོའི་ནང་ལོགས་ལ་རྫོང་ཡོད་རེད། རང་སྐྱོང་ཁུལ་ནང་ལ་རྫོང་ཡོད་རེད། རྫོང་གི་འོག་ལ་ཆུས་ཡོད་རེད། ཤང་ཡོད་རེད། ད་འདི་འདྲས་མ་དགོས་བྱས་བྱས། ད་དེ་གའི་ནང་ནས་ང་ཚོ་ད་གིན་གྱི་ནང་ལ་གྲོང་ཁྱེར་དང་ས་ཁུལ་དེ་གའི་ནང་ལ་རྫོང་ག་ཚད་ཡོད་རེད་ཟེར་ཏེ་མར་གྲངས་ཀ་ཅིག་ཞུས་པ་ཡིན་ན། རེ་རེ་བྱས་བྱས་མིང་འདི་བགྲང་མ་དགོས་བྱས་ཤིང་རིང་པོ་ཞེ་པོ་ཆགས་འགྲོ་གི་རེད། ད་བོད་རང་སྐྱོང་ལྗོངས་ནང་ལ་ཡང་ང་ཚོས་ད་གིན་ལབ་རེད། གྲོང་ཁྱེར་ཁ་ཤས་གཅིག་དང་ཨ་ནི་ས་ཁུལ་གཅིག་ཡོད་རེད་ཟེར་ལབ་རེད་པ། ད་འདི་ནང་ནས་ལྷ་ས་གྲོང་ཁྱེར་གྱི་ནང་ལོགས་ལ་ཡང་གྲོང་ཁྱེར་ཐད་གཏོགས་ཀྱི་ཆུས་གསུམ་དང་རྫོང་ལྔ། གཞིས་རྩེ་གྲོང་ཁྱེར་ནང་ལོགས་ལ་གྲོང་ཁྱེར་ཐད་གཏོགས་ཀྱི་ཆུས་གཅིག་དང་རྫོང་17། ཆབ་མདོ་གྲོང་ཁྱེར་ནང་ལ་གྲོང་ཁྱེར་ཐད་གཏོགས་ཀྱི་ཆུས་གཅིག་དང་རྫོང་10། ཉིང་ཁྲི་གྲོང་ཁྱེར་ནང་ལ་གྲོང་ཁྱེར་ཐད་གཏོགས་ཀྱི་ཆུས་གཅིག་དང་རྫོང་རིམ་པའི་གྲོང་ཁྱེར་གཅིག་རྫོང་ལྔ། ལྷོ་ཁ་གྲོང་ཁྱེར་ནང་ལོགས་ལ་རྫོང་ཐད་གཏོགས་ཀྱི་ཆུས་གཅིག་དང་ཨ་ནི་རྫོང་11། ནག་ཆུ་གྲོང་ཁྱེར་ནང་ལ་གྲོང་ཁྱེར་ཐད་གཏོགས་ཀྱི་ཆུས་གཅིག་དང་རྫོང་10་ཞེས་འདུག་སེ་ཡོད་རེད། གྲོང་ཁྱེར་ཐད་གཏོགས་ཟེར་དུས་དེའི་ཆུས་དེ་ཐད་ཀར་གྲོང་ཁྱེར་གྱི་ཇུས་གཏོགས་བྱེད་ཀྱི་ཡོད་ཟེར་བ་རེད། འདི་ནང་ལ་ཡང་རྫོང་རིམ་པའི་ཆུས་ཟེར་དེ་ཨ་ནི་རྫོང་གི་ཇུས་གཏོགས་བྱེད་ཀྱི་ཡོད་ཟེར་བ་རེད། འདི་ནང་ལ་ཡང་ད་ད་ག་ནང་ལྟར་གྱི་རྫོང་རིམ་པའི་གྲོང་ཁྱེར་ཟེར་དེ་གྲོང་ཁྱེར་ཡིན་པ་གང་ཞིག་ལ་རྫོང་རིམ་པའི་གྲོང་ཁྱེར་ཡིན། ཡང་གྲོང་ཁྱེར་ཆེ་ཁག་དེ་ནང་ལ་མེད་ཟེར། འོ་ད་འདི་འདྲས་ཀྱི་དོན་དག་དེ་རེད། མངའ་རིས་ས་ཁུལ་ནང་ལོགས་ལ་རྫོང་བདུན་ཡོད་རེད། ད་འདིའི་ནང་ལོགས་ལ་ཡང་མངའ་རིས་ས་ཁུལ་ཟེར་ཡ་འདི་ད་ལྟ་ས་ཁུལ་རང་ལ་བཞག་ཡོད་རེད། མ་གཞི་གྲོང་ཁྱེར་བཟོས་ཡོད་མ་རེད། ད་འདི་ཕལ་ཆེར་གྲོང་ཁྱེར་བཟོ་ཡག་གི་ཆ་རྐྱེན་འདི་འཛོམས་ཀྱི་མེད་ཙང་འོ་འདི་བྱས་པ་རེད་བསམ་གྱི་འདུག་འདི་བྱས། ད་སི་ཁྲོན་ཞིང་ཆེན་ནང་ལ་ཡང་ང་ཚོས་ད་གིན་ཞུས་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ནང་ལ་ཡང་རྫོང་རིམ་པའི་གྲོང་ཁྱེར་གཅིག་དང་ཨ་ནི་རྫོང་17། རང་སྐྱོང་ཁུལ་ནང་ལོགས་ལ་ཡང་རྫོང་12། སྨི་ལི་བོད་རིགས་རང་སྐྱོང་རྫོང་ནང་ལ་ཡང་གྲོང་རྡལ་དྲུག་ཤང་16། མི་རིགས་ཤང་ལྔ། མཚོ་སྔོན་ཞིང་ཆེན་གྱི་ཟི་ལིང་གྲོང་ཁྱེར་ནང་ལོགས་ལ་ཡང་གྲོང་ཁྱེར་ཐད་གཏོགས་ཀྱི་ཆུས་བཞི། རྫོང་གཉིས། རང་སྐྱོང་རྫོང་གཅིག་མཚོ་ཤར་གྲོང་ཁྱེར་ནང་ལ་གྲོང་ཁྱེར་ཐད་གཏོགས་ཀྱི་ཆུས་གཉིས། རང་སྐྱོང་རྫོང་གཉིས། མཚོ་བྱང་བོད་རིགས་རང་སྐྱོང་ཁུལ་ནང་ལོགས་ལ་ཡང་རྫོང་གསུམ། རང་སྐྱོང་རྫོང་གཅིག་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་ནང་ལོགས་ལ་ཡང་རྫོང་ལྔ། རྨ་ལྷོ་བོད་རིགས་རང་སྐྱོང་ཁུལ་ནང་ལ་རྫོང་གསུམ། རང་སྐྱོང་རྫོང་གཅིག་མགོ་ལོག་བོད་རིགས་རང་སྐྱོང་ཁུལ་ནང་ལ་ཡང་རྫོང་དྲུག་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་ནང་ལ་རྫོང་རིམ་པའི་གྲོང་ཁྱེར་གཅིག་དང་རྫོང་ལྔ། མཚོ་ནུབ་སོག་རིགས་བོད་རིགས་རང་སྐྱོང་ཁུལ་ནང་ལ་རྫོང་རིམ་པའི་གྲོང་ཁྱེར་གསུམ་དང་རྫོང་གསུམ། ཀན་སུའུ་ཞིང་ཆེན་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་ནང་ལོགས་ལ་རྫོང་རིམ་པའི་གྲོང་ཁྱེར་གཅིག་དང་རྫོང་བདུན། ཨ་ནི་དཔའ་རིས་བོད་རིགས་རང་སྐྱོང་རྫོང་ནང་ལ་ཡང་གྲོང་རྡལ་14་དང་ཤང་ལྔ། བདེ་ཆེན་བོད་རིགས་རང་སྐྱོང་ཁུལ་ནང་ལ་རྫོང་རིམ་པའི་གྲོང་ཁྱེར་གཅིག་དང་རྫོང་གཅིག་རང་སྐྱོང་རྫོང་གཅིག་བྱས། འོ་ད་འདུག་སེ་ཡོད་རེད། ད་རྫོང་འདི་ག་དེ་ངས་ཞིབ་ཕྲ་ཞུ་མ་དགོས་བྱས། 17 18་དེ་འདྲས་འདུག་ཨ། དེ་ཡིན་དུས་ད་སོ་སོ་སོའི་ད་གསན་མཁན་ཚང་མ་སོ་སོ་སོ་རྣམ་པ་ཚོས་ཕལ་ཆེར་མ་མཁྱེན་པ་ཡོད་མ་རེད། ད་སོ་སོ་སོས་མཁྱེན་གྱི་རེད་པ། འོ་དེ་འདྲས་བྱས་བྱས་བགོ་བཤའ་བརྒྱབ་ཡོད་རེད་ཟེར་བྱས། ད་དེ་འདྲས་ཅིག་མཁྱེན་པ་ཡིན་ན་ཨ་ནི་རྒྱ་ནག་གུང་ཁྲན་གཞུང་གིས་བོད་དེ་ག་འདྲས་སེ་བགོ་བཤའ་བརྒྱབ་མེད་དེ་ད་རོབ་ཙམ་ཅིག་དེ་ནས་རྟོགས་ཐུབ་ཀྱི་རེད་ཟེར་བྱས། ད་ངས་ཞུ་ཡ་དེ་རྡོག་རྡོག་རྡོག་དེ་ཡིན། ད་སྡོམ་བརྒྱབ་བྱས་ཞུས་པ་ཡིན་ན། མི་ལ་ཡ་འགྲེལ་བཤད་སྐྱོན་པའི་སྐབས་ལ་ཨོ་རྒྱ་མི་49་ལོ་ལ་བོད་ནང་ལ་རྒྱ་མི་སླེབས་ནས་སྔར་བོད་ཆོལ་ཁ་གསུམ་གྱི་ས་ཆ་དེ་ད་དུང་དུམ་བུ་ལྔ་ལ་བགོ་བཤའ་བརྒྱབ་བཞག་རང་སྐྱོང་ལྗོངས། སི་ཁྲོན་ཞིང་ཆེན་ནང་ལ་ཟླ་སྒྲིལ་བཏང་བ། ཨ་ནི་མཚོ་སྔོན་ཞིང་ཆེན། ད་ག་ནང་ལྟར་ཀན་སུའུ་ཞིང་ཆེན་ནང་ལ་ཟླ་སྒྲིལ་བཏང་ང་། ཡུན་ནན་ཞིང་ཆེན་ནང་ལ་ཟླ་སྒྲིལ་བཏང་ང་འདུག་སེ་བྱས་བརྒྱབ་བཞག་འདི་གས་སོ་སོའི་ནང་ལོགས་ལ་ཡང་གྲོང་ཁྱེར་ག་ཚོད་ཡོད་རེད། རྫོང་ག་ཚོད་ཡོད་རེད། ངས་ད་ལྟ་གོང་དུ་ཞུས་སོང་བ། འོ་འདི་གས་འདི་གས་ཡོད་རེད་ཟེར་བྱས་འགྲེལ་བཤད་བསྐྱོན་པ་ཡིན་ན། ཨ་ནི་མི་ལ་ཡང་འགྲེལ་བཤད་བརྒྱབ་དུས་འགྲེལ་བཤད་དེ་ཁུངས་ལྡན་ཅིག་དང་། ཨ་ནི་བོད་ཨ་ལས་རྒྱ་མིས་འདི་འདྲས་བྱས་བྱས་བགོ་བཤའ་བརྒྱབ་བཞག་ཟེར། འོ་ད་འདི་གནད་འགག་འདི་ཆགས་ཀྱི་ཡོད་རེད། ད་འདི་འདྲ་ཡིན་དུས་ད་ལྟ་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱིས་ཕྱག་བསྟར་གནང་བཞིན་པའི་དབུ་མའི་ལམ་གྱི་སྲིད་བྱུས་ནང་ལོགས་ལ་ཡང་ཨ་ནི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཅིག་དགོས་ཀྱི་འདུག་ཟེར་ཡ་འདིའི་མིང་དོན་མཚུངས་པའི་རང་སྐྱོང་འདིའི་ནང་ལོགས་ལ་ད་ལྟ་བགོ་བཤའ་བརྒྱབ་བཞག་པའི་ཨ་ནི་ས་ཆ་འདི་གའི་ཡོངས་རྫོགས་དེ་ཨ་ནི་འདི་ནང་ལ་ཚུད་ཀྱི་ཡོད་རེད། འོ་ད་འདི་འདྲས་ཅིག་ཞུ་ཡ་ཡིན། ཨ་ནི་འདི་འདྲས་ཅིག་བརྒྱབ་པ་ཡིན་ན་ད་ཁོ་ཏོག་ཙམ་ཐུང་ཐུང་ཡོད་རེད། དེ་ལས་གསལ་པོ་དང་རྣམ་པ་ཚོས་མཁྱེན་རྟོགས་ཡོང་ཡ་ལ་ཡ་ཡག་ག་མེད་འགྲོ་བསམ་གི། ལེ་ཚན་རྗེས་མ་ནང་མུ་མཐུད་མཇལ་ཡོང་། ཐུགས་རྗེ་གནང་།